ཆོས་ཟེར་ནས་དགོས་རྒྱུ་ཡིན་གོ་ལ། ཡོང་གི། དེ་ཡི་གི་ཐོག་ནས། དང་པོ་ཆུང་ལ་གི་ཆོས་པ་གི། གཉིས་པ་ཆུང་ལ་གི་ཆུང་ཤིང་གི། གསུམ་པ་ཆུང་ལ་གི་ཤིང་གི་དང་མ་རེད། ར་ཅག་ཁྲ་མོ་ལ་བརྩེ་དུང་ཡོད། ར་ཅག་ཁྲ་མོ་ལ་བརྩེ་དུང་དུ། ཨ་ཙི་ར་ལུ་ལ་ཙི་རུ་ཅི། ཨ་ནོ་ཉི་ལ་ཏི་ཉི་དུ་ཡོ། ཨ་འགྲོ་ཉི་ཀི་ལ་ཉི་དུ་ཏི། ཨ་པེ་ཡ་ཛི་ལ་ཏི་སི་རུ་ཅི། ཨ་ཏི་ཙི་ཕོ་ལ་ཏི་ཕོ་དུ་ཡོ། ཨ་ཏི་ཙི་ཕོ་ཀི་ལ་ཕོ་དུ་ཏི། ཨ་ཀ་མོ་ངི་ལ་ཏི་སི་རུ་ཅི། ཨ་ཆུང་མ་རྒན་མོ་ལ་ལ་དུ་ཡོ། ཨ་ཆུང་མ་རྒན་མོ་གི་ལ་དུ་ཏི། ཨ་སོ་ཚེ་མོ་ཉི་གི་ཅི་ཏི་ཟེ་ནི་གོ་ཅོ་ཡིན་གོ་ལ། ལོ་ཡ་གི་ནི་མ། ཨ་མདའ་ལ་ཉི་པི་གི་མདའ་ཆུང་། ཨ་མདའ་ཆུང་མདའ་ནུ་གི་སི་མ། ཡ་ཡ་མཉམ་པོ་དེ་ཤི་ཙི་ཇོ་ན་ཚ་མ་ཚ་མ་ཟི་ཡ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 ་ན་ཡ་ཡ་ནི་ཅི་སི་ཐོ། ཨ་ཆུང་དང་པོ་ཆུང་དེ་ནི་ཀོ་ལ་པོ། ཨ་ཀོ་ལ་པོ་དེ་ནི་ཀོ་ཁང་སོང་། ཨ་གཉིས་པ་ཐུང་དེ་ནི་འོ་ལ་པོ། ཨ་འོ་ལ་པོ་དེ་ནི་འོ་ཁང་དུ། ཨ་གསུམ་པ་ཐུང་དེ་ནི་ཡི་ལ་པོ། ཨ་ཡི་ལ་པོ་དེ་ཡི་ཅེ་འདྲ་དེ་དོ་ཅེ་ནི་བུ་ཅོ་ཡིན་པ་ལ། ཨ་ཡོང་གི་དེ་ཡི་གི་ཐོག་ནས། ཨ་ཅེ་སི་ས་ལེ་ཏི་མ་ཏི། ཨ་ཀྲོ་སི་ན་ཞིག་གི་ཚོ་ནི། ཨ་ནེ་ཟེ་ལི་དམ་པའི་ལྷ་ཆོས་འདྲ་ཆེན་མོ་ནོ་ཀོ་ཅི་དེ་ལ། ཨ་ཅེ་སི་པ་རྒད་པོ་གི་ཁ་དང་། ཨ་ཆུང་རང་ཆུང་རང་ཡང་གི་རང་ཤི། ཨ་སི་པ་ས་ལེ་ཏི་ཆ་རུ། ཨ་ཁོ་ཨ་ཆུ་དཀར་པོ་གོང་ལེ་རུ་ཟེ་ལེ་རུ་ངེ་ཆེ་མི་དོན་འོ་ཀོ་ཅི་དེ་ལ། ཨ་དགའ་དང་དུ་ཉེ་དང་དུ་ཆོས་དང་སོང་། ཨ་དགའ་དང་སེང་གེ་ཡ་དུ་དུ་ཐོ་དུ་དང་། ཨ་ཐོ་ཡི་ནང་ནི་དུ་ངུ་དུ་དང་། ཨ་དགའ་དང་ལ་ཐོ་ངུ་ཙི་སོང་ཅི་མ་ཡོད་ན། ཨ་ཆོ་པེ་ལོ་ཧོན་སན་དུ་ཆེན་དུ་ཡི། ཨ་ཆོ་དང་ཁྲག་གི་རི་པ་དུ་ཀ་གུ་ཨ་བོ་ཀ་པ་ཞེ་ཅིག་ཁོ་ཁེ་ཞིག་སུ། ཨ་ཀ་ཡི་ཨ་བོ་ཅི་ཀ་ཞིག་དེ་གུ་དང་། ཨ་ཆོ་དང་ལ་ཀ་དེ་གྲོང་སོང་ཅི་མ་ཡོད་ན། ཨ་ཀོང་པེ་ལོ་ཁྲི་ར་དུ་ཆེན་དུ་ནི། ཨ་ནི་དང་མ་གོ་རྒྱ་མཚོ་དེ་དེ་གུ་དང་། ཨ་དེ་ནང་ནི་དེ་དེ་གུ་དང་། མོ་མ་རེད་ཡ། ཞྭ་ཐག་རེད་ཅིག་ཞྭ་ཐག་རེད་ཡ། ཨ་ཡིན་ནས། རྡོ་རྗེ། རྡོ་རྗེ། ཨོ་ཆུ། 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 འདི་ཅི་ཡང་བཏགས་པ།